ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ། ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ང་རྡོ་རྗེ་མཚོ་ཡིན། ད་དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་བཤད་རྒྱུ། བོད་ཀྱི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་75ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་བཙན་བྱོལ་བོད་གཞུང་མང་གཉིས་ཀྱིས་གཟབ་རྒྱས་ངང་སྲུང་བརྩི་བྱས་འདུག། ཟླ་བ་7པའི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་གཙོས་པའི་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་ཏེ་༸གོང་ས་༸རྒྱལ་བ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་བྱས་ནས་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས། དེ་བཞུགས་ཀྱི་བོད་མི་ཡོངས་དང་ཕྱི་རྒྱལ་གྱི་གྲོགས་པོ་ཚོ་ཆེད་ཕེབས་ཀྱིས་འཚམས་འདྲི་སྨོན་ལམ་ཞུས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག། ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གཞིས་བཞུགས་བོད་མི་རྣམས་ཀྱིས་ངའི་སྐྱེས་སྐར་ལ་ནང་སེམས་སུ་ཚོར་བ་ཆེན་པོ་ཡོད་ན་ཡང་། ཕྱིའི་རྣམ་འགྱུར་དུ་སྟོན་མི་ཆོག་པའི་གནས་སྟངས་འོག་ལྷག་ཡོད་པ་དང་། དེ་འདྲའི་གནས་སྟངས་འོག་ད་དུང་དད་པ་དང་དམ་ཚིག་ཡིད་ཆེས་མ་ཉམས་པར་གནས་ཡོད་པས། གཞིས་བཞུགས་བོད་མི་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཞེས་གསུངས་འདུག། གཞན་ཡང་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་གནས་སྡོད་བྱེད་པའི་ས་ཁུལ་གང་སར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་སྲུང་བརྩི་ཞུས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་ཀྱི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་ཡོངས་ཁྱབ་འཚམས་འཕྲིན་ཞིག་གནང་བའི་ནང་། རྒྱ་ནག་གིས་༸གོང་ས་མཆོག་གི་ལྷན་དུ་དོན་དང་ལྡན་པའི་གྲོས་མོལ་བྱས་ཏེ། བོད་རྒྱའི་དཀའ་རྙོག་སེལ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོའི་ཡོངས་ཁྱབ་འཚམས་འཕྲིན་དེའི་ནང་དུ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཞི་བདེ་དང་སྙིང་རྗེ་ཅན་གྱི་གང་ཟག་ཁྱད་དུ་འཕགས་པ་ཞིག་ཡིན་ཞིང་། ༸གོང་ས་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱ་ནག་གི་ཆེས་མཐོའི་དཔོན་རིགས་དང་ལྷན་དུ་ཐད་ཀར་བཀའ་མོལ་གནང་རྒྱུའི་ཐུགས་རེ་བཏོན་གནང་ཡོད་པས། རྒྱ་ནག་གཞུང་གིས་ངེས་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་ནག་ནང་གདན་འདྲེན་ཞུས་ནས། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གྲོས་མོལ་གནང་རྒྱུར་ངས་རེ་སྐུལ་ཞུ་གི་ཡོད་ཅེས་དང་། ཡང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་དང་བཅས། ༸གོང་ས་མཆོག་ནས་བོད་ནང་གི་བོད་མིའི་གནས་སྟངས་ཐད་ཐུགས་ཁྲལ་ཡོད་པ་གསལ་འདོན་གནང་ཡོད་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་བོད་མིའི་གནས་སྟངས་ཐད་སེམས་ཁྲལ་ཤུགས་ཆེར་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་ཞུ་རྒྱུ་དེས་བོད་ནང་བརྟན་ལྷིང་འབྱུང་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ཐོག་འཛིན་པའི་ལྟ་ཚུལ་ཡང་ཇེ་བཟང་དུ་འགྲོ་ངེས་རེད་ཅེས་གསུངས་ཡོད་པ་རེད། ཨ་མདོ་རྔ་བ་མཛོད་དགེ་རྫོང་དུ་དགོན་པའི་ཕེབས་ལམ་དུ་ཁང་བ་རྒྱ་སྐྱེད་བཏང་བའི་རྩོད་རྙོག་བྱུང་ནས། བོད་མི་བདུན་འཛིན་བཟུང་བྱས་འདུག། ལོ་ཤས་སྔོན་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ཉེ་འགྲམ་གྱི་ལམ་ཆེན་གཡས་གཡོན་གྱི་གྲོང་བ་རྣམས་ཀྱིས་རང་རང་གི་ཁང་བ་རྒྱ་བསྐྱེད་དེ་དགོན་པ་མཇལ་སྐོར་དུ་འགྲོ་བའི་ལམ་ཁ་ཇེ་དོག་སུ་སོང་ནས། རླངས་འཁོར་འགྲོ་མི་ཤེས་པའི་དཀའ་ངལ་འཕྲད་བཞིན་ཡོད་སྟབས། དགོན་པའི་ལྷ་སྡེ་རྣམས་ཀྱིས་མཛོད་དགེ་རྫོང་ལ་ཞུ་གཏུག་ཡང་ཡང་བྱས་ཡོད་ཀྱང་། རྫོང་གིས་ཐག་གཅོད་མ་བྱས་པར་བརྟེན། ཉེ་ཆར་ཟླ་བ་6པའི་ཚེས་27ཉིན། དགོན་པའི་ལྷ་སྡེ་རོང་འབྲོག་གི་མི་སྣ་ཁག་ཅིག་སྟག་ཚང་ལྷ་མོ་འཛོམས་ཏེ། ལམ་ཁ་གཡས་གཡོན་གྱི་གྲོང་བ་དག་ལ་རང་ས་ནས་ཚུར་མི་སྒུལ་བར་ལམ་ཁ་རང་འཇགས་འཇོག་དགོས་པའི་གནས་ལུགས་བཤད་ཀྱང་། རེ་ཟུང་གིས་ཉན་འཇོག་མ་བྱས་སྟབས། ཁོང་ཚོའི་བར་ལ་འཁྲུག་འཛིང་བྱུང་སྟེ། ཁང་བ་ཁ་ཤས་ཀྱི་སྒོ་དང་སྒེའུ་ཁུང་བཅག་ཡོད་པའི་དོན་རྐྱེན་བྱུང་མ་ཐག། མཛོད་དགེ་རྫོང་ཉེན་རྟོག་མི་སྣ་ཡོང་ནས། མཛོད་དགེ་རྫོང་མཐའ་མ་སྡེ་བའི་ཆོས་པོ་སོགས་མི་བདུན་འཛིན་བཟུང་བྱས་འདུག། ཆབ་མདོ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ཚོང་བ་གྲགས་ཅན་ཀརྨ་བསམ་འགྲུབ་ལགས་ཀྱི་སྤུན་རིན་ཆེན་བསམ་འགྲུབ་ལགས་ལ་ལོ་5བཙོན་འཇུག་གི་ཁྲིམས་ཐག་བཅད་འདུག། ཉིན་ཤས་སྔོན་ལ་ཀརྨ་བསམ་འགྲུབ་ལགས་ལ་ལོ་15འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ད་ལྟ་ལོ་44ཡིན་པའི་རིན་ཆེན་བསམ་འགྲུབ་ལགས་ལ་སྔོན་མ་ཁོར་ཡུག་སྲུང་སྐྱོབ་ཐད་ཀྱི་བྱ་དགའ་ཡང་ཐོབ་མྱོང་ཡོད་ཅིང་། ཁོང་ལ་རྒྱ་ནག་གིས་ཁྲིམས་ཐག་གཅོད་དགོས་དོན་ནི། རིན་ཆེན་བསམ་འགྲུབ་ལགས་ཀྱིས་གཙོ་གཉེར་བྱེད་བཞིན་པའི་ཁོར་ཡུག་དྲ་ཚིགས་སུ་ཏཱ་ལའི་བླ་མ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐོར་གྱི་རྩོམ་ཡིག་འགའ་བཀོད་ཡོད་སྟབས། རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་པ་ཡིན་སྐོར་ཁོང་གི་ཁྲིམས་རྩོད་པ་ཞ་ཅིང་གིས་བརྗོད་ཡོད་པ་རེད། གཞན་ཡང་ཀརྨ་བསམ་འགྲུབ་ལགས་ཀྱི་ཉེ་འབྲེལ་བཀྲ་ཤིས་རྡོ་རྗེ་ཡང་ཟླ་འདིའི་ཕྱི་ཚེས་5ཉིན་རྒྱ་ནག་ཉེན་རྟོག་པས་གློ་བུར་དུ་བཟུང་འདུག། ས་འགུལ་གྱི་གནོད་འཚེ་ཕོག་ཡུལ་ཁམས་སྐྱེ་རྒུ་མདོ་ས་ཁུལ་གྱི་མི་མང་ཁྲོད་དུ་ནད་ཡམས་ཁྱབ་པ་དང་འཕྲོད་བསྟེན་གྱི་དཀའ་ངལ་འཕྲད་བཞིན་ཡོད་འདུག། ཚེས་7ཉིན་རྒྱ་ནག་འཕྲོད་བསྟེན་ལྷན་ཁང་གི་བློན་ཆེན་གྱིས་ཕྱི་ཟླ་4པའི་ཚེས་23ཉིན་ས་འགུལ་འགུལ་ཚད་རིམ་པ་7.1ཅན་ཞིག་གཡུགས་ནས། གནོད་འཚེ་ཕོག་པའི་ས་ཁུལ་སྐྱེ་རྒུ་མདོ་རུ། སྲེ་མོང་ལས་བྱུང་བའི་གཉན་ནད་ཁྱབ་བཞིན་ཡོད་པར་བཀག་འགོག་གི་ལས་དོན་སྒྲུབ་བཞིན་ཡོད་ལ། ད་ལྟའི་བར་དུ་མི་17ལ་ནད་ཡམས་བྱུང་ཡོད་པ་ཤེས་རྟོགས་བྱུང་རྗེས། སྨན་བཅོས་བྱས་ནས་དྲག་སྐྱེད་བྱུང་ཡོད་པ་དང་། གནོད་འཚེ་ཕོག་པའི་ས་ཁུལ་སྐྱེ་རྒུ་མདོ་རུ་སྨན་བཅོས་ཀྱི་ལས་ཀ་བྱེད་མཁན་མི་གྲངས་957གིས་ནད་ཡམས་སྔོན་འགོག་གི་ལས་དོན་སྒྲུབ་བཞིན་ཡོད་ཚུལ་བརྗོད་འདུག། ཡང་གནས་ཚུལ་ནང་གོང་དུ་ལྟར་ན། ས་འགུལ་གྱི་གནོད་འཚེའི་ཁྲོད་རྨས་སྐྱོན་ཕོག་པའི་ནད་པ་9154ཙམ་ལ་སྨན་བཅོས་བྱས་ཡོད་པ་དང་། ད་དུང་ཡང་མི་གྲངས་67ལ་སྨན་བཅོས་བྱེད་བཞིན་ཡོད་འདུག། ཁམས་སྐྱེ་རྒུ་མདོ་ས་ཁུལ་གྱི་གོད་ཆག་ཁྲོད་མི་གྲངས་2200་གི་ཚེ་སྲོག་ཤོར་ཡོད་པ་རྒྱ་ནག་གཞུང་གིས་བརྗོད་ཡོད་ན་ཡང་། ས་གནས་མི་མང་གིས་མི་དེ་ལས་མང་བ་ཞིག་གི་ཚེ་སྲོག་ཤོར་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་རོང་སྡེ་དྲུག་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱས་པ་དེ་ནི། སྲིད་དོན་གྱི་དམིགས་ཡུལ་བཟུང་བ་ཞིག་རེད་ཅེས་བཙན་བྱོལ་བོད་གཞུང་གིས་སྐྱོན་བརྗོད་གནང་ཡོད་པ་རེད། བོད་གཞུང་ཆོས་རིག་ལྷན་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཟླ་འདིའི་ཚེས་4་ཉིན་བོད་རང་སྐྱོང་ལྗོངས་སུ་གཞུང་གི་སྟངས་འཛིན་བཀོད་འདོམས་འོག་གསེར་བུམ་དཀྲུགས་ཏེ། འབྲས་སྤུངས་བློ་གསལ་གླིང་རྒྱལ་རོང་སྡེ་དྲུག་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱས་ཚུལ་རྒྱ་ནག་གཞུང་འབྲེལ་གྱིས་ཁྱབ་བསྒྲགས་བྱས་ཡོད་ཅིང་། སྡེ་དྲུག་སྐུ་གོང་མ་ནི་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སོགས་མི་རིགས་ཀྱི་དོན་དུ་ལྷག་བསམ་ཅན་ཞིག་ཡིན་ལ། ཁོང་གི་ཡང་སྲིད་ཀྱང་སྲོལ་རྒྱུན་དང་མཐུན་པའི་འོག་དགེ་ལུགས་པའི་དབུ་ཁྲིད་དགའ་ལྡན་ཁྲི་པ་བརྒྱུད་ནས་ངོས་འཛིན་གནང་དགོས་སྐོར་བཀོད་ཡོད་པ་མ་ཟད། ད་དུང་བོད་ཀྱི་བླ་མ་ཚོའི་ཡང་སྤྲུལ་ངོས་འཛིན་ཞུ་རྒྱུ་དེ་ནི། བོད་ཀྱི་ནང་ཆོས་ཀྱི་སྲོལ་རྒྱུན་ཞིག་ཡིན་པ་ལས་ཆབ་སྲིད་དང་འབྲེལ་བ་མེད། འདི་སྲིད་དོན་གྱིས་བེད་སྤྱོད་མི་རུང་། ཞེས་དང་། ཡང་2007་ལོའི་བདུན་པའི་ཚེས་18་ཉིན་རྒྱ་ནག་གི་ཆོས་ལུགས་ལས་ཁུངས་ཀྱིས་སྤྲུལ་སྐུའི་ཡང་སྲིད་ངོས་འཛིན་དོ་དམ་བྱེད་ཐབས་ཟེར་བའི་ཡིག་ཆ་བཏོན་པ་དེ་ནི་ཆོས་སྲིད་གང་དང་མི་མཐུན་པས། 2007་གི་ཟླ་བ་དགུ་པའི་ཚེས་2་ཉིན་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པ་དང་། བཙན་བྱོལ་བོད་གཞུང་ཆོས་རིག་ལྷན་ཁང་ཐུན་མོང་གིས་དོན་ཚན་བདུན་ཅན་གྱི་ངོས་ལེན་མེད་པའི་བསྒྲགས་གཏམ་ཞིག་སྤེལ་ཡོད། དེ་བཞིན་2008་ལོའི་ལྔ་པའི་ཚེས་3་ཉིན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་དམིགས་བསལ་ཚོགས་ཆེན་ཐོག་རྒྱ་ནག་གཞུང་གི་ཡིག་ཆ་དེར་ངོས་ལེན་མེད་པ་དང་། འབྱུང་འགྱུར་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱ་རྒྱུ་དེ་ཆོས་བརྒྱུད་སོ་སོའི་ཆེས་མཐོའི་དབུ་ཁྲིད་ཀྱི་མཐའ་མའི་ཐག་གཅོད་མེད་པ་ཡིན་ན། སྤྲུལ་སྐུ་ཚད་ལྡན་དུ་ངོས་འཛིན་མི་བྱེད་པའི་གྲོས་ཆོད་བཞག་སྟེ་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་ཅེས་སོགས་བཀོད་འདུག། དེ་རིང་གི་གསར་འགྱུར་ཁག་བཤད་ཟིན་པ་ཡིན། ད་བདེ་མོ་བྱོས། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།